བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། ཨ་ཧྥེ་རི་ཁའི་རྩོམ་པ་པོ་མིང་གྲགས་ཅན་གོ་གེ་ཡིས་བརྩམས་པའི། མི་སེར་སྤེལ་ཡུལ་ལས་སྒྲོལ་བའི་འདུ་ཤེས་ཅེས་པའི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ། ཨ་མི་རི་ཀའི་ནུབ་བྱང་གཙུག་ལག་སློབ་ཆེན་གྱི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་དང་མཉམ་དུ་བགྲོ་གླེང་ཞུ་རྒྱུ་ཡིན། དེ་ནས་དེ་རིང་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ང་དང་མཉམ་དུ་སི་ཀེ་ཕི་གི་དྲ་ལམ་བརྒྱུད་ནས་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། དེ་ནས་ད་ང་གཉིས་དཔེ་དེབ་ཀྱི་ནང་དོན་དངོས་གཞི་གི་བགྲོ་གླེང་མ་ཡོང་གོང་གི་སྔོན་ལ། ཨ་ནི་ད་ཁྱེད་རང་གིས་དེ་རིང་ང་གཉིས་ཀྱི་བགྲོ་གླེང་བྱ་དགོས་ནོ་གི། མི་སེར་སྤེལ་ཡུལ་ལས་སྒྲོལ་བའི་འདུ་ཤེས་ཅེས་པའི་དཔེ་དེབ་འདི་ལ་ཐོག་མར་ཨ་ནི་ག་རེ་བྱས་ནས་དོ་སྣང་བྱུང་བ་ན་དེ་ངོ་སྤྲོད་ཅིག་གནང་རོགས། ཨོ། ཐོག་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་གོ་གེ་ཝ་ཏོང་གོ་གི་དེབ་ད་འདི་གི་མི་སེར་སྤེལ་ཡུལ་ལས་སྒྲོལ་བའི་འདུ་ཤེས། Decolonizing the Mind། འདི་དེབ་འདི་ལ་ང་དོ་སྣང་ཡོང་སྟངས་དེ། དང་པོ་ངེད་ཀྱི་འདི་ཞིབ་འཇུག་ཟེར་ན་རེད། ངའི་རྒྱབ་ལྗོངས་དེ་ཆོས་ལུགས་ལོ་རྒྱུས་རིག་པ་རེད། གཉིས་པ་དེ་དེ་ངའི་ཞིབ་འཇུག་གི་བརྗོད་གཞི་ཁ་གཏད་ས་དེ་བོད་རེད། ཨ་ནི་གསུམ་པ་དེ་ད་བོད་ཟེར་དུས་ཙམ་པ་བོད་དེ་དཀའ་ངལ་འོག་ལ་ཡོད་རེད། ད་ལྟ་བོད་ཀྱི་ཆོས་ཆབ་སྲིད་རིག་གནས་སྐད་ཡིག་དང་བཅས་པ་རྒྱ་ནག་གི་བཙན་འཛུལ་འོག་ལ་ཡོད་རེད། དེ་ཟེར་དུས་ཙམ་པ་རྒྱ་ནག་གི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་འོག་ལ་ཡོད་རེད། ད་ལྟ། དེ་བྱེད་དུས་ཙམ་པ་ད་ནམ་རྒྱུན་ངས་མི་སེར་སྤེལ་ཡུལ་རིང་ལུགས་ཟེར་ཡ་དེ་གི་སྒང་ལ་དོ་སྣང་བྱེད་ཀྱི་ཡོད། དེའི་སྐོར་ལ་ལོ་རྒྱུས་ཀྱི་ཕྱོགས་ནས་ནས་དེའི་སྒང་ལ་དོ་སྣང་བྱེད་ཀྱི་ཡོད། ད་མི་སེར་སྤེལ་ཡུལ་རིང་ལུགས་ཟེར་ཡ་དེ་ལ་ཡང་དབྱེ་བ་ཡང་ཁ་ཤས་ཤིག་ཡོད་རེད། དཔེ་བཞག་ན། Post colonialism ཟེར། ད་མི་སེར་སྤེལ་ཡུལ་རིང་ལུགས་ཕྱི་མ། ཡང་ན་ settler colonialism ཟེར། གཏན་སྡོད། ཡང་ན་གཏན་སྡོད་ཡང་ན་གཏན་འཇགས་ཀྱི་མི་སེར་སྤེལ་ཡུལ་རིང་ལུགས་ཟེར་གྱི་འདུག་འོ་དེ་འདྲའི་གི་ད་ཅིག་ཡང་ན་ decolonization ད་མི་སེར་སྤེལ་ཡུལ་རིང་ལུགས་གྲོལ་བ་ཟེར། ད་དཔེ་བཞག་ན་ post colonialism ཟེར། མི་སེར་སྤེལ་ཡུལ་རིང་ལུགས་ཕྱི་མ་ཟེར་དུས་ག་རེ་ཟེར་དགོས་ཟེར་ཙམ་པ། ལུང་པ་གཅིག་ལ་ལུང་པ་གཞན་དག་ཅིག་བཙན་འཛུལ་གྱིས་དབང་སྒྱུར་བྱས་ནས་རྗེས་ལ་ལུང་པ་དེ་ལ་རང་བཙན་ཐོབ། ཨ་ནི་བཙན་འཛུལ་བྱེད་མཁན་དེ་ཚོ་ལུང་པ་དེ་ནས་ཕྱིན་པ་ཡང་ན་ཕར་ལོག་པ། ད་དཔེ་བཞག་ན་རྒྱ་གར་འདྲ་བོ་ཡིན་ན། རྒྱ་གར་གྱི་གནས་སྟངས་མང་པོ་ཞིག་ང་ཚོ་གིས་མི་སེར་སྤེལ་ཡུལ་རིང་ལུགས་ཕྱི་མ་གི་ངོ་བོ་ནས་ལྟ་དགོས་རེད། Settler colonialism ཟེར་དུས་ཙམ་པ། ལུང་པ་ཞིག་དང་ཡུལ་ལུང་ཞིག་རྒྱལ་ཁབ་ཅིག་ལ་མི་རིགས་གཞན་པ་ཅིག་རྒྱལ་ཁབ་གཞན་པ་ཅིག་གིས་བཙན་འཛུལ་བྱས་ནས། ཨ་ནི་ད་ལྟའི་མུ་མཐུད་ནས་ལུང་པ་དེ་གཞན་དག་རྒྱལ་ཁབ་གཞན་པ་ཅིག་གི་བཙན་འཛུལ་འོག་ལ་མུ་མཐུད་དུ་གནས་ཀྱི་བསྡད་ན། ད་དེ་ལ་ settler colonialism ལབ་དགོས། ད་དེ་བོད་ཀྱི་གནས་སྟངས་འདྲ་བོ་རེད། རྒྱ་ནག་གིས་བོད་བཙན་འཛུལ་བྱས། ད་ལྟའི་བོད་དེ་རྒྱ་ནག་འོག་ལ་ཡོད་རེད། སྤྱིར་བཏང་གི་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་བོ་ལ་ད་ལྟ་ཨ་རི་ཡིན་ན་རེད། ཁ་ན་ཌ་ཡིན་ན་རེད། ནིའུ་ཛི་ལན་ཡིན་ན་རེད། ཨོ་སི་ཁྲེ་ལི་ཡ་ཡིན་ན་རེད། འདི་ཚོ་ཚང་མ་ཡི་ settler colonialism གི་ལྟ་སྟངས་དེ་ངོས་ནས་ལྟ་གི་ཡོད་རེད། དེ་སོང་ཙང་ང་ཚོ་དེ་འདྲའི་སྤྱི་ཡོངས་ཀྱི་ང་ཚོ་གི་མི་སེར་སྤེལ་རིང་ལུགས་ཟེར་འདིའི་ཕྱོགས་ལ་ལྟ་ཡོང་ཙམ་པ་རང་བཞིན་གྱིས་ཨ་ནི་ད་ལྟ་གི་དེབ་འདི་ཡང་ཧ་ཅང་གལ་ཆེན་པོ་རེད། ག་ན་དེབ་འདི་གིས་ད་ག་འདྲས་མི་སེར་སྤེལ་རིང་ལུགས་སྒྲོལ་དགོས་ཟེར་སྐད་ཆ་དེ་བཤད་ཡོད་རེད། འོ་དེ་འདྲའི་སྒང་ནས་ཨ་ནི་ང་དེབ་འདི་ལ་དང་པོ་དོ་སྣང་སླེབས་རྒྱུ་ཅིག་ཡིན་ཞུ་བ་ཡིན། འོ་ལགས་སོ། དེ་ནས་ད་ང་ཚོ་གི་སྤྱིར་བཏང་བརྩམས་ཆོས་ཅིག་ཡིན་ན་རེད། དཔེ་དེབ་ཅིག་ཡིན་ན། ད་འདི་བརྒྱུད་ལམ་མ་ཡིག་གོང་གི་སྔོན་དེ་ཡང་སྤྱིར་བཏང་རྩོམ་པ་པོ་གི་གནས་ཚུལ་དེ་ཤེས་རྒྱུ་ཡང་ང་ཚོ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་འདི་ཨ་ནི་ཁྱེད་རང་གི་ད་ལྟ་འདི་དེབ་འདི་རྩོམ་པ་པོ་གོ་གེ་གི་མི་ཚེའི་ལོ་རྒྱུས་ཐུང་ཐུང་ཅིག་ཐོག་མར་ཁྱེད་རང་གི་ངོ་སྤྲོད་ཅིག་གནང་དང་། ཨ་ནི་ད་གོ་གེ་ཝ་ཐོང་གོ་རྩོམ་པ་པོ་ཧ་ཅང་གི་གྲགས་ཅན་རེད། ད་ཨ་ཧྥེ་རི་ཁ་གི་རྩོམ་རིག་གླེང་དགོས་ན་ཕལ་ཆེར་གོ་གེ་ཝ་ཐོང་གོ་མ་གླེང་ནས་ད་ཕལ་ཆེར་འགྲོ་ས་མེད་རྒྱུ་མི་གཅིག་རེད། ཨ་ནི་དེ་ཡང་རྩོམ་པ་པོ་དམིགས་བསལ་ཅིག་ཡང་རེད། དམིགས་བསལ་གྱི་ཨ་ཧྥེ་རི་ཁ་གི་རྩོམ་པ་པོའི་ནང་ལོགས་ནས་སྐད་ཡིག་གཉིས་ལ་བྱང་ཆུབ་པ། དབྱིན་ཇིའི་སྐད་ཡིག་ལ་ཡང་སོ་སོ་གི་བརྩམས་སྒྲུང་། ད་ནང་བཞིན་གྱི་འབོལ་རྩོམ་སྙན་ངག་ལ་སོགས་པ་སྤེལ་ཐུབ་མཁན། ཨ་ནི་སོ་སོ་གི་མ་སྐད། ཁོ་རང་ཚོ་ཁོ་གི་མ་སྐད་དེ་ཀི་ཁི་ཡུ་ཟེར་དེ་རེད། ཁོ་ད་ནི་ཨ་ཧྥེ་རི་ཁའི་ལུང་པ་ཁེན་ཡ་ནས་རེད། དེའི་ལམ་ནས་ཡང་སྤེལ་ཐུབ་མཁན་དེ་འདྲ་ཞིག་ད་དཔེ་བཞག་ན་ཁོ་གི་བརྩམས་ཆོས་གྲགས་ཅན་མང་པོ་ཡོད་རེད། ད་དཔེ་བཞག་ན་ཁོ་གི་ Weep Not Child ད་ཞ་ཡི་ཁྱོད་མ་ངུ་ཟེར་གྱི་འདུག River Between ཟེར་གྱི་འདུག་བར་དུ་ཡོད་པའི་གཙང་བོ་ཟེར་གྱི་འདུག་འོ་ད་ནང་བཞིན་གྱི་ཁོ་གི་ད་ལྟ་གི་ག་རེ་ཟེར་དགོས། Devil on the Cross ཟེར་གྱི་འདུག་ཨ་ནི་ད་ལྟ་གི་ Perfect Nine ཟེར་གྱི། ད་ཁོ་ཕལ་ཆེར་ཉེ་བའི་ཆར་གྱི་བརྩམས་ཆོས་མཐའ་མ་དེ་རེད། ད་ཁོ་ལ་བརྩམས་ཆོས་གྲགས་ཅན་མང་པོ་ཡོད་རེད། ཡིན་ནའི་ཁོ་བརྩམས་ཆོས་གྲགས་ཅན་དེ་ཚོ་1981་གི་སྔོན་གྱི་བརྩམས་ཆོས་དེ་ཚོ་ཁོ་གིས་དབྱིན་ཇིའི་ནང་བྲིས་ཡོད་རེད། 1980་གི་རྗེས་ཀྱི་བརྩམས་ཆོས་དེ་ཚོ་ཁོ་གིས་སོ་སོའི་སྐད་ཀྱི་ནང་བྲིས་ཡོད་རེད། ག་ལབ་ན་ཁོ་གིས་སོ་སོ་གི་སྐད་ཡིག་དབྱིན་ཇིའི་སྐད་ཡིག་ནང་ལ་བརྩམས་ཆོས་རྩོམ་འབྲི་མཚམས་བཞག་ནས། ཨ་ནི་སོ་སོའི་སྐད་ཡིག་ནང་ལ་རྩོམ་འབྲི་གི་ཡིན་ཟེར་ནས་ཁོ་དེ་འདྲའི་གི་ད་རང་ཚུགས་ཡོད་མཁན་གྱི་རྩོམ་པ་པོ་ཅིག་རེད། ཨ་ནི་ད་ནང་བཞིན་གྱི་ཁོ་འདི་ཡང་རེད། 2016 2017 2018་དེའི་བར་ལ་ མི་མང་པོ་གིས་ནོ་བེལ་རྩོམ་གྱི་བྱ་དགའ་རག་ལ་རེ་བ་བྱེད་ས་གི་རྩོམ་པ་པོ་ཅིག་ཡང་རེད། ཨ་ནི་ད་ནང་བཞིན་གྱི་ཨོ་བྷ་མ་གི་ཕལ་ཆེར་2018་19་དེ་བ་ཅིག་ཨོ་བྷ་མ་གིས་ཡང་ཁོ་རང་གི་ཆེས་དགའ་བའི་རྩོམ་པ་པོ་གི་ནང་ལ་ཡང་ཁོ་གི་མིང་དེ་དྲངས་ཡོད་རེད། ལྷག་པར་དུ་ཁོ་འདྲ་བོ་ཡིན་ན་ཕལ་ཆེར་ལོ་22་ལྷག་ཅིག་ལ་བཙན་བྱོལ་དུ་བསྡད་ཡོད་རེད། ག་ལ་ན་ཁོ་ད་ལྟ་གི་ཁེན་ཡ་གི་སྲིད་གཞུང་ཁེན་ཡ་ཁོ་བསྡད་ས་གི་སྲིད་གཞུང་དེ་གིས་ཁོ་ལ་ག་རེ་ཟེར་དགོས་རེད། ད་ཁོ་ལ་ཁྱད་གསོད་ཟེར་ན་རེད། ཡང་ན་ཁོ་ལ་དཀའ་ངལ་རབ་དང་རིམ་པ་སྤྲད་ཡིན་ཙང་ཨ་ནི་ཁོ་བཙན་བྱོལ་དུ་ལོ་22་ལྷག་ཅིག་བསྡད་པ་རེད། ཨ་ནི་ད་ལྟ་གི་དེབ་འདི་ཡིན་པ་ཡིན་ན་ད་ཧ་ཅང་གི་གྲགས་ཅན་རེད། ད་ལྟ་གི་མི་སེར་སྤེལ་རིང་ལུགས་གྲོལ་བ་ཟེར་དེབ་འདི་ཡང་ཧ་ཅང་གི་གྲགས་ཅན་རེད། ད་ཁོའི་སྐོར་ལ་ངོ་སྤྲོད་མདོར་བསྡུས་དེ་འདྲ་ཅིག་རེད། ལགས་སོ། ད་ད་ལྟ་ང་གཉིས་ཀྱི་སྐབས་སུ་བབས་ནས་བགྲོ་གླེང་བྱ་དགོས་ནོ་གི་དཔེ་དེབ་ན་ད་ཁོ་རང་གི་མི་སེར་སྤེལ་ཡུལ་ལས་སྒྲོལ་བའི་འདུ་ཤེས་ཅེས་པའི་དཔེ་དེབ་འདི་རེད། ད་དཔེ་དེབ་འདི་ཡིན་ན་ད་སྤྱིར་བཏང་འདི་གི་བརྗོད་བྱ་གཙོ་བོ་འདྲ་བོ་ག་རེ་ཡིན་ན། འདི་ཁོ་གི་ད་ཅིག་ས་བཅད་ཡིན་ན་ས་བཅད་རྣམ་པ་རིགས་ག་ཚོད་ཀྱི་སྒོ་ནས་དཔེ་དེབ་འདི་མར་བྲིས་ཡོད་ན། ད་ལྟ་གི་མི་སེར་སྤེལ་རིང་ལུགས་ལས་སྒྲོལ་བའི་འདུ་ཤེས་ཟེར་གི་དེབ་འདི་ས་བཅད་ཟེར་ན་རེད། ལེའུ་བཞི་གི་ངོས་ནས་བཤད་ཡོད་རེད། ད་ཡིན་ན་གཙོ་བོ་དེ་སྐད་ཡིག་རེད། ཁོ་གི་བཤད་དེ་ཨ་ཧྥེ་རི་ཁ་གི་རྩོམ་རིག་དེའི་ནང་ལ་སྐད་ཡིག་ཨ་ནི་ཁོ་ག་རེ་ཟེར་དགོས་ན། ད་དེབ་འདི་གི་བརྗོད་བྱ་གཙོ་བོ་དེ་ང་ཚོ་གི་རོབ་ཙམ་བཤད་པ་ཡིན་ན། ཁོ་ག་རེ་བཤད་དགོས་ཟེར་ཙམ་པ། རྒྱལ་ཁབ་དང་ཡུལ་ལུང་ག་འདྲ་ཟིག་ཡིན་ན་ཡང་། སོ་སོ་ཆབ་སྲིད་དང་དཔལ་འབྱོར་གྱི་དབང་ནས་རང་དབང་རང་བཙན་ཐོབ་ཡོད་ན་ཡང་། རིག་གཞུང་དང་སྐད་ཡིག་གི་རང་དབང་རང་བཙན་ཅིག་ཐོབ་མེད་ན། ཨ་ནི་རང་བཙན་ནི་རང་དབང་དེ་རང་རྐྱ་འཕེར་བ་མ་རེད། ག་རེ་བྱས་ལབ་ན། ཁྱོད་མུ་མཐུད་དུ་སྐད་ཡིག་གཞན་དག་ཅིག་གོ། ཁྱོད་རང་གིས་མུ་མཐུད་དུ་སྐད་ཡིག་གཞན་པ་ཅིག་བེད་སྤྱོད་གཏོང་དགོས་ན། ཨ་ནི་ཁྱོད་ད་ལྟ་ཡང་མུ་མཐུད་དུ་བཙན་འཛུལ་བྱེད་མཁན་དེ་གི་དབང་སྒྱུར་འོག་ལ་བསྡད་པ་དང་གཅིག་མཚུངས་རེད། དེ་སོང་ཙང་ང་ཚོ་གི་མི་སེར་སྤེལ་རིང་ལུགས་ཀྱི་ཁྱབ་ཁོངས་ནས་ང་ཚོ་བསམ་བློ་གཏོང་དུས་ཙམ་པ། སོ་སོ་གི་ཁོ་འདི་ཟེར་གི། སོ་སོ་གི་སྐད་ཡིག་ཤེས་པའི་རྨང་གཞིའི་སྟེང་ནས་གཞན་གྱི་སྐད་ཡིག་ཤེས་པ་ཡིན་ན་དེ་ཁྱོད་རང་གི་སྟོབས་ཤུགས་རེད། གཞན་གྱི་སྐད་ཡིག་མང་པོ་ཤེས་ཀྱི་ཡོད་ན། སོ་སོ་གི་སྐད་ཡིག་ཤེས་ཀྱི་མེད་དུས་ཙམ་པ་ཁྱོད་གཞན་གྱི་སྐད་ཡིག་གི་བྲན་གཡོག་རེད། དེ་སོང་ཙང་མི་སེར་སྤེལ་རིང་ལུགས་དངོས་སུ་ད་གྲོལ་དགོས་ཀྱི་ཡོད་ན། ཨ་ནི་མི་རིགས་གཅིག་ན་རེད། ཡུལ་ལུང་གཅིག་ན་རེད། རྒྱལ་ཁབ་གཅིག་ན་རེད། སོ་སོ་གི་ལོ་རྒྱུས་ཆབ་སྲིད་དཔལ་འབྱོར་རིག་གནས་ཚོ་སོ་སོའི་སྐད་ཡིག་སྲོག་སྙིང་ལ་བཟུང་བའི་སྟེང་ཨ་ནི་བཤད་དགོས་རེད། འབྲི་དགོས་རེད། ལས་དགོས་ཡོད་རེད། དེ་སོང་ཙང་ཨ་ཧྥེ་རི་ཁ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་། སོ་སོ་གི་རྩོམ་རིག་གི་ཁྱབ་ཁོངས་ལ་རྒྱུ་འཁྲབ་གཞུང་ཟློས་གར་སྙན་ངག་ལོ་རྒྱུས་དེ་ཚོ་སོ་སོའི་སྐད་ཡིག་གཙོ་བོ་བཟུང་ནས་བཤད་དགོས་རེད་མ་གཏོགས་སྐད་ཡིག་གཞན་པ་ཟིག་གིས་དེ་ཚབ་བྱེད་ཐུབ་མ་རེད། ལྷག་པར་དུ་ཨ་ཧྥེ་རི་ཁ་གི་རྩོམ་རིག་གི་དཀའ་ངལ་དེ་ག་རེ་ཟེར་ཙམ་པ། མང་པོ་ཅིག་ཨ་ཧྥེ་རི་ཁ་རྩོམ་རིག་ཟེར་ཙམ་པ་མང་པོ་ཅིག་གིས་དབྱིན་ཇིའི་སྐད་ཡིག་དང་ཧྥ་རན་སིའི་སྐད་ཡིག་དང་ཕོར་ཅུ་གལ་གྱི་སྐད་ཡིག་ནང་ལ་བྲིས་བཞག་རྒྱུ་དེ་ནི་ལྟ་གི་ཡོད་རེད། དེ་ཨ་ཧྥེ་རི་ཁ་རྩོམ་རིག་མ་རེད། དེ་ཚོ་ཚང་མ་མི་སེར་སྤེལ་རིང་ལུགས་ཀྱི་སྐད་ཡིག་རེད། དེ་ཚོ་དེ་སོང་ཙང་ཨ་ཧྥེ་རི་ཁ་རྩོམ་རིག་ཟེར་ཙམ་པ་ཨ་ཧྥེ་རི་ཁ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་སྐད་ཡིག་དེ་སྲོག་སྙིང་ལ་བཟུང་ནས། ཨ་ནི་སོ་སོ་གི་རྩོམ་རིག་དེ་ལ་འགོ་ན་ད་གཟོད་དེ་ལ་ཨ་ཧྥེ་རི་ཁ་རྩོམ་རིག་ཟེར་གི་ཡོད་རེད། འོ། ལྷག་པར་དུ་ཨ་ནི་ཁོ་གི་གཞན་དག་ཅིག་ག་རེ་ཟེར་ན། མི་སེར་སྤེལ་རིང་ལུགས་ཟེར་ན་རེད། བཙན་འཛུལ་བ་ཟེར་དེ་ག་དུས་ཡིན་ན་ཡང་བཙན་འཛུལ་བྱེད་ས་དེའི་སྐད་ཡིག་དེ་རྩ་མེད་ལ་གཏོང་ཡ་དང་སོ་སོའི་སྐད་ཡིག་གི་རིན་ཐང་དེ་མཐོར་འདེགས་བྱེད་ཡ་གི་ཐབས་ཤེས་དེ་འཐེན་གི་རེད། དེ་སོང་ཙང་ལྷག་པར་དུ་ཁོ་ཚོ་ཡིན་པ་ན་བཙན་འཛུལ་བྱེད་མཁན་དེ་གིས་བཙན་འཛུལ་བྱེད་ས་དེ་གིས་སོ་སོ་གི་སྐད་ཡིག་གི་ལམ་ནས། སོ་སོ་གི་མ་སྐད་ཀྱི་ལམ་ནས་སོ་སོ་གི་མ་འོངས་པ་སོ་སོ་གི་འབྱུང་འགྱུར་ལ་བསམ་གཞིག་བྱེད་པ། ཡང་ན་འཆར་སྣང་བསྐྲུན་པ། ཡང་ན་འཐབ་རྩོད་བྱེད་པ་དེ་ཚོ་ག་དུས་ནས་ཕྱོགས་ཡོངས་ནས་བཀག་ཡོད་རེད། དེ་སོང་ཙང་ད་དངོས་གནས་དྲང་གནས་ཀྱི་མི་སེར་སྤེལ་རིང་ལུགས་ཟེར་འདི་ལས་གྲོལ་དགོས་ན། ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་དེ་གཞན་གྱི་དབང་སྒྱུར་འོག་ནས་གྲོལ་དགོས་ཀྱི་ཡོད་ན་གྲོལ་དགོས་ཀྱི་ཡོད། དེ་གྲོལ་ཡ་ལ་ད་སོ་སོ་གི་སྐད་ཡིག་དེ་ད་སོ་སོ་ལ་ཡོད་པའི་ད་ས་སྐྱེས་རྡོ་སྐྱེས་སོ་སོ་གི་མ་སྐད་ཡང་ན་ཕ་སྐད་འདི་ད་སྲོག་སྙིང་ལ་བཟུང་སྟེ་དང་ད་ལས་དགོས་རེད། ལས་ཀ་བྱེད་དགོས་རེད། འདི་སྲོག་སྙིང་ལ་འཛིན་དགོས་རེད། འདི་སྲོག་སྙིང་ལ་མ་བཟུང་བ་ཡིན་ན་ག་དུས་ཡིན་ན་ཡང་ང་ཚོ་གཞན་གྱི་དབང་སྒྱུར་འོག་ནས་གྲོལ་ཐུབ་ཀྱི་མ་རེད་ཟེར། ད་ཁོ་གིས་ད་བརྩམས་ཆོས་འདི་གི་དེ་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། བརྗོད་བྱ་གི་ཆ་ནས། ལགས་སོ། ད་དེ་ནས་ཁྱེད་རང་གི་དཔེ་དེབ་འདི་གཅིག་བཀླགས་ཡོང་དུས་ད་རྩོམ་པ་པོ་ཁོ་རང་ད་ཁོ་རང་སྒེར་གྱི་མི་ཚེའི་ལོ་རྒྱུས་ཀྱི་ངང་ནས་ད་མི་ཚེའི་ལོ་རྒྱུས་ག་འདྲའི་འདྲ་བོ་ཅིག་རྨང་གཞི་བཞག་གི་ད་ཅིག་དཔེ་དེབ་འདིའི་བརྗོད་བྱ་འདི་ཚོ་མར་བྲིས་ཡོད་གི་བསམ་གི་ཁྱོད། ད་ད་ལྟ་གི་གུ་གེ་ཝ་ཏོང་གོ་ཡིན་པ་ཡིན་ན་ཁོ་གི་དཔེ་ཆ་འདི་དང་1977། དུས་ཚོད་ཀྱི་ཁང་ནས་བཤད་པ་ན་1977་འདི་ད་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ཁོ་1977་ལ་ཁོ་ཁེན་ཡ་ལ་ཡོད་རྒྱུ་གི་ཁོ་ད་ལྟ་གི་Nairobi University ཟེར་ནཱ་རོ་བི་གཙུག་ལག་སློབ་གྲྭ་ཆེན་མོ་གི་ཁོ་དགེ་རྒན་རེད། ཨ་ནི་ཁོ་ལྷག་པར་དུ་དབྱིན་ཡིག་གི་དགེ་རྒན་རེད། ཨ་ནི་ཁོ་དབྱིན་ཡིག་སྡེ་ཁག་གི་འགོ་བ་ཡང་རེད། དེའི་སྐབས་ལ་ཁོ་གིས་གཏམ་རྒྱུད་ཅིག་ང་ཚོ་འཁྲབ་གཞུང་ཅིག་ཁོ་གིས་སོ་སོའི་སྐད་ཡིག་གི་ལམ་ནས་བྲིས་པ་རེད། གཏམ་རྒྱུད་དེའི་མིང་ལ། I will marry when I want ཟེར། ད་ང་ག་དུས་ང་རང་ཆང་ས་རྒྱག་སྙིང་བྲོ་དུས་ཨ་ནི་ང་གཉེན་སྒྲིག་བྱེད་ཀྱི་ཡིན་ཟེར་འདུག་ཅིག། ཁོ་གཏམ་རྒྱུད་དེ་ཁོ་མ་འདྲ་བ་ཅིག་ག་རེ་བྱོས་ལབ་ན། གཏམ་རྒྱུད་དེ་འཁྲབ་པ་ལ་ཁོ་གྲོང་གསེབ་ལ་ཕྱིན་ནས་གྲོང་གསེབ་ཀྱི་མི་མང་དེ་ཚོ་དང་མཉམ་པོ་སྐད་ཆ་བཤད། གྲོང་གསེབ་ཀྱི་མི་མང་དེ་ཚོ་ཁོ་གཏམ་རྒྱུད་དེའི་ཁོངས་ལ་ཨ་ནི་མཉམ་ཞུགས་བྱེད་ཀྱི་ཞིག་རེད། དེ་འདྲའི་ཁོ་གཏམ་རྒྱུད་ཅིག་འཁྲབ་པ་རེད། ཚོ་གཏམ་རྒྱུད་ཀྱི་སྐད་ཡིག་དེ་སོ་སོ་གི་སྐད་ཡིག་ཡིན་པ་བཅས། ཨ་ནི་གཏམ་རྒྱུད་དེ་ལ་འཛུལ་ཞུགས་བྱེད་མཁན་འཁྲབ་ཞུགས་པ་དེ་ཚོ་གྲོང་གསེབ་རང་གི་མི་མང་། ཨ་ནི་གཏམ་རྒྱུད་དེ་འཁྲབ་ས་ཡང་གྲོང་གསེབ་ལ་བྱེད་ཡོང་ཙམ་པ། ཨ་ནི་དེ་ཁོ་དེ་བྱེད་ཡོང་ཙམ་ཨ་ནི་སྲིད་གཞུང་གིས་ཁོ་འཛིན་བཟུང་བྱས་པ་རེད། སྲིད་གཞུང་གིས་ཁོ་འཛིན་བཟུང་བྱས་ནས་ཨ་ནི་ཁོ་ལོ་1ལྷག་ལ་བཙོན་ཁང་ལ་བསྡད་པ་རེད། དེ་དུས་ཙམ་པ་ནི་ཁོ་གཞི་ནས་ད་བསམ་བློ་ནང་ལ་བསམ་བློ་ཞིག་འཁོར། ག་རེ་བྱས་ལབ་ན། ཁོ་1977གྱི་སྔོན་ནས་ཁོ་དབྱིན་ཇིའི་ནང་ལ་བརྩམས་ཆོས་མང་པོ་སྤེལ་ཚར་བ་རེད། བརྩམས་ཆོས་དེ་ཚོ་མང་པོ་ཅིག་གིས་མི་སེར་སྤེལ་ཡུལ་རིང་ལུགས་དང་། ཡང་ན་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ག་རེ་ཟེར་དགོས་རེད། མི་སེར་སྤེལ་ཡུལ་རིང་ལུགས་ཀྱི་བྱ་སྟངས། བྱ་བ་སྤྱོད་པ་དེ་ཚོ་མུ་མཐུད་དུ་ཉར་མཁན་གྱི་ཁོ་གི་སྲིད་གཞུང་དེ་ལ་ནི་ཁོ་དགག་པ་མང་པོ་ཞིག་ཡོད་རེད། ཡིན་ནའང་དགག་བཞག་བྱས་ན་ཡང་ཁོ་ལ་བཙོན་ཁང་ནང་ལ་ཁྲིད་དགོས་དེ་འདྲའི་དཀའ་ངལ་འཕྲད་ཡོད་མ་རེད། ཁོ་སོ་སོ་གི་སྐད་ཡིག་ནང་ལ་འཁྲབ་གཞུང་བྲིས། སོ་སོ་གི་སྐད་ཡིག་གི་ནང་ལ་སོ་སོ་གི་མང་ཚོགས་དེ་འཛུལ་ཞུགས་བྱས་ཡོང་ཙམ་པ་ནི་ཁོ་ལ་དཀའ་ངལ་དེ་འཕྲད་ཡོང་ཙམ་པ། ཨ་ནི་ཁོ་གིས་གཞི་ནས་སྐད་ཡིག་ཟེར་ཡ་དེ་ད་ག་ཚོད་གལ་ཆེན་པོ་རེད། ད་མི་སེར་སྤེལ་ཡུལ་རིང་ལུགས་ཟེར་ཡ་འདི་གིས་ཁོ་ཚོ་ཞེད་སྣང་བྱེད་ས། ཁོ་ཚོ་སྐྲག་སྣང་བྱེད་ས་དེ་ད་ས་ཆ་རང་གི་མི་གིས་ད་ག་རེ་ཟེར་དགོས། ང་ཚོ་གི་ས་སྐྱེས་རྡོ་སྐྱེས་སྐད་ཡིག་དེ་རེད་ཤག་དེ་སོང་ཙང་ད་ཁོ་གཞི་ནས་སྐད་ཡིག་ཟེར་ཡ་དེ་ཇི་ཙམ་གལ་ཆེན་པོ་མ་དེ་གི་བསམ་བློ་ཁོ་དེ་ནས་འཁོར་རེད། ཨ་ནི་ཁོ་གིས་ཨ་ནི་ག་རེ་ཟེར་དགོས། ད་ལྟ་གི་decolonizing mind དེ་དེ་ནས་ད་ག་ད་གི་ཁོ་བསམ་བློ་བཏང་ནས་ཨ་ནི་དེའི་རྗེས་ལ་ཁོ་བྲིས་ཡོད་རེད། ད་ཕལ་ཆེར་ཁོ་གིས་བྲིས་ཡ་གི་བརྩམས་ཆོས་ད་ལྟ་གི་མི་སེར་སྤེལ་ཡུལ་རིང་ལུགས་ལས་སྒྲོལ་བ་ཟེར་བརྩམས་ཆོས་འདི་ད་ཁོ་གིས་དབྱིན་ཇིའི་གི་སྐད་ཡིག་དང་དབྱིན་ཇིའི་གི་དབང་སྒྱུར། ཡང་ན་ཕྱི་རྒྱལ་བ་གི་ཤུགས་རྐྱེན་དེ་ལ་ད་ཅི་ད་ཟེར་དགོས་རེད་བ། ད་དེ་གི་འོག་ནས་ཐར་ནས་སོ་སོ་གི་སྐད་ཡིག་གི་རང་ནས་ད་ཁོ་གི་བརྩམས་སྒྲུང་ཡིན་ན་རེད། འབོད་རྩོམ་ཡིན་ན་རེད། སྙན་ངག་དེ་ཚོ་སོ་སོ་སྐད་ཡིག་གི་ལམ་ནས་འབྲི་གི་ཡིན་ཟེར་གི་ད་ཕལ་ཆེར་དེ་གི་ད་གོམ་པ་དང་པོ་དེ་ཤུགས་ཆེན་པོ་རྒྱག་ཡ་ད། ཡང་ན་དེ་ལ་ཁོ་གི་བརྡ་ཅིག་སྤྲད་ཡ་གི་ད་བརྩམས་ཆོས་ཟིག་ཆགས་ཀྱི་ཡོད། དེ་སོང་ཙང་ཁོ་རང་བཙོན་ཁང་ལ་འགྲོ་ཡ། བཙོན་ཁང་ནང་ནས་ཁོ་སོ་སོ་གི་སྐད་ཡིག་ཟེར་ཡ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ལ་བསམ་བློ་བཏང་ཡ་དེ་ཚོ་ད་ད་ལྟ་གི་བརྩམས་ཆོས་འདི་ལ་ད་འབྲེལ་བ་ཆགས་ཡོང་གི་རེད། རེད། དེ་ནས་དོན་བཀྲ་ཤིས་ལགས། འདི་གི་ད་དཔེ་དེབ་འདི་གི་ཁ་བྱང་ན་མི་སེར་སྤེལ་ཡུལ་ལས་སྒྲོལ་བའི་འདུ་ཤེས་ཟེར་གི་འདུག་དེ་འདི་དཔེ་དེབ་ཀྱི་བརྗོད་བྱ་དང་ཁ་བྱང་གཉིས་ཀྱི་བར་དུ་འབྲེལ་བ་ག་འདྲའི་འབྲེལ་བ་ཅིག་ཆགས་འདུག་ཁྱེད་རང་གིས་ལྟ་དུས། ཁོ་གིས་འདིའི་ནང་ལ་ཨ་ཧྥེ་རི་ཀ་གི་འཁྲབ་གཞུང་གི་སྐོར་བཤད་ཀྱི་ཡོད་རེད། སྙན་ངག་བཅོས་སྒྲུང་གི་སྐོར་བཤད་ཀྱི་ཡོད་རེད། ཨ་ནི་བརྩམས་ཆོས་རྩོམ་རིག་གི་སྐོར་བཤད་ཀྱི་ཡོད་རེད། ཚང་མ་གི་ཁོ་གིས་ཅིག་དམིགས་སུ་གཏད་ས་དེ། ག་འདྲས་སེ་ད་ང་ཚོ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ལས་གྲོལ་བའི་འདུ་ཤེས་ཅིག་ང་ཚོ་སོ་སོ་གི་ཨ་ཧྥེ་རི་ཀ་གི་རྩོམ་པ་པོ་ཀློག་པ་པོ་ཁྱབ་ཁོངས་ལ་ནང་ལ་བསྐྲུན་ཐུབ་ཀྱི་རེད་ཟེར། ཁོ་དེ་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། དཔེ་བཞག་ན་ཁོ་གཅིག་ག་རེ་བཤད་ཀྱི་ཡོད་ལབ་ན། མི་སེར་སྤེལ་ཡུལ་རིང་ལུགས་ཟེར་དེ། དཔལ་འབྱོར་དང་ཆབ་སྲིད་གཅིག་པུ་ནས་གྲོལ་བ་ཙམ་གྱིས་མི་སེར་སྤེལ་ཡུལ་རིང་ལུགས་ནས་གྲོལ་བ་དེ་ཆ་ཚང་བ་ཆགས་ཀྱི་ཡོད་མ་རེད། མི་སེར་སྤེལ་ཡུལ་རིང་ལུགས་ཀྱི་འདུ་ཤེས་དེ་ནས་གྲོལ་དགོས་ཡོད་རེད། འདུ་ཤེས་དེ་ཡང་སོ་སོ་གི་བསམ་བློ་བཏང་སྟངས་དེ་ཡང་མི་སེར་སྤེལ་ཡུལ་རིང་ལུགས་ནས་གྲོལ་ཐུབ་དགོས་རེད། དེ་གྲོལ་ཡ་ན་སོ་སོའི་སྐད་ཡིག་དེ་གལ་ཆེ་གི། དཔེ་བཞག་ན་ཟེར། དཔེ་བཞག་ན་ཁོ་གིས་ཨ་ཧྥེ་རི་ཀ་གི་ལོ་རྒྱུས་ལ། རྩོམ་རིག་གི་ལོ་རྒྱུས་ལ་ལྟ་འོང་ཙམ་པ། ཨ་ཧྥེ་རི་ཀ་དེ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་འོག་ལ་ཡོད་ཙམ་པ། ཨ་ཧྥེ་རི་ཀའི་སློབ་གྲྭ་དེ་ཚོའི་ནང་ལ་དབྱིན་ཇིའི་རྩོམ་རིག་དེ་དང་པོ་དེ་ལ་དབྱིན་ཇིའི་རྩོམ་རིག་དེ་ཁྲིད་ཀྱི་ཡོད་རེད། དབྱིན་ཇིའི་རྩོམ་རིག་ཁྲིད་ཡོང་ཙམ་པ། ནང་གི་བརྩམས་ཆོས་ཚང་མ་དབྱིན་ཇིའི་རྩོམ་པ་པོས་བྲིས་བཞག་རྒྱུ་བརྩམས་ཆོས་རེད། དཔེ་བཞག་ན་ཤེག་སི་པིར། མིལ་ཊོན། ཁིབ་ལིན་དེ་ཚོས་བྲིས་བཞག་རྒྱུ་བརྩམས་ཆོས་རེད། གཉིས་པ་དེ་ལ་ཕྱི་རྒྱལ་གྱི་ན་ཕྱི་མི། ཨ་ཧྥེ་རི་ཀ་གི་མྱི་མ་ཡིན་པ་ཨ་ཧྥེ་རི་ཀའི་སྐོར་ལ་བྲིས་བཞག་རྒྱུ་གི་བརྩམས་ཆོས་དེ་ཚོ་རྩོམ་ཡིག་གི་བརྗོད་བྱ་ནང་འཇོག་གི་ཡོད་རེད། གསུམ་པ་དེ་ལ་ཨ་ཧྥེ་རི་ཀ་གི་མི་ལ་མཐོང་ཆུང་དང་ཁྱད་གསོད་བྱས་བཞག་རྒྱུ་གི་བརྩམས་ཆོས་དེ་ཚོ་གི་རྩོམ་རིག་གི་རིགས་དེ་བསླབ་གི་ཡོད་རེད། དེ་བྱེད་ཙམ་པ་ཨ་ནི་ཨ་ཧྥེ་རི་ཀ་གི་བྱིས་པ་དེ་ཚོ། ཨ་ཧྥེ་རི་ཀ་གི་ན་གཞོན་དེ་ཚོ་སློབ་གྲྭ་གི་ནང་ནས་ཨ་ནི་རྩོམ་རིག་ཀློག་འོང་ཙམ་པ། རྩོམ་རིག་དེའི་ནང་ལ་ཨ་ནི་ཨ་ཧྥེ་རི་ཀ་གི་མྱི་གིས་བྲིས་བཞག་རྒྱུ། ཨ་ཧྥེ་རི་ཀ་གི་བརྗོད་བྱ་ཨ་ཧྥེ་རི་ཀ་ཡིན་པ། འབྲི་མཁན་ཨ་ཧྥེ་རི་ཀ་གི་མྱི་ཡིན་པ། སྐད་ཡིག་དེ་ཨ་ཧྥེ་རི་ཀ་ཡིན་པ་དེ་ཚོ་ཡོད་མ་རེད། དེ་སོང་ཙང་ཨ་ཧྥེ་རི་ཀ་གི་རྩོམ་རིག་ཟེར་འདི་ཨ་ནི་ང་ཚོ་གི་ག་རེ་ཟེར་དགོས། ཨ་ཧྥེ་རི་ཀ་གི་རྩོམ་རིག་ཟེར་འདི་ང་ཚོ་གི་ཤེས་དགོས་ན། འབྲི་མཁན་ཨ་ཧྥེ་རི་ཀ་གི་མྱི་ཡིན་དགོས་རེད། སྐད་ཡིག་དེ་ཨ་ཧྥེ་རི་ཀ་གི་སྐད་ཡིག་ཡིན་དགོས་རེད། ཨ་ནི་སློབ་ས་དེ་ཟེར་ན་སློབ་ས་དེ་ཨ་ཧྥེ་རི་ཀ་གི་མྱི་ཡིན་དགོས་རེད། འདི་འདྲའི་ཅིག་ཡིན་པ་ན་ད་གཟོད་ང་ཚོ་གི་ད་ཨ་ཧྥེ་རི་ཀ་གི་རྩོམ་རིག་ཟེར་ཡ་དེ་ཡོང་གི་རེད། ད་འདི་འདྲའི་ཅིག་ཡོང་བ་འདི་ད་ ད་ད་ལྟ་ང་ཚོ་བཤད་གི་ད་མི་སེར་སྤེལ་རིང་ལུགས་སྒྲོལ་བའི་འདུ་ཤེས་དེ་རེད། ཚང་མ་སོ་སོའི་སྐད་ཡིག་སོ་སོའི་མྱི་སོ་སོ་གི་ཀློག་པ་པོ། འོ་ད་འདི་འདྲ་ཅིག་ཡོང་གོ་འདི་ད་གཞི་ནས་ད་ང་ཚོ་མི་སེར་སྤེལ་རིང་ལུགས་སྒྲོལ་བའི་འདུ་ཤེས་ཟེར་ན་འདི་འདྲ་ཅིག་ཡོང་གོ་རེད། འོ་ཁོ་སྐད་ཆ་དེ་བཤད་གི་ཡོད་རེད། རེད། ད་ད་ལྟ་ཁྱེད་རང་གིས་གསུངས་པ་བྱས་ན་སྤྱིར་བཏང་ད་དཔེ་དེབ་འདིའི་བརྗོད་བྱ་གཙོ་བོ་གཅིག་ད་ཨ་ཧྥེ་རི་ཁ་གི་རྩོམ་རིག་དང་འབྲེལ་ནས་ཁོ་བརྗོད་གོ་གི། དེ་ཡིན་ན་འདི་གི་ཁོ་ཨ་ཧྥེ་རི་ཁ་གི་རྩོམ་རིག་དང་འབྲེལ་ནས་སྤྱིར་བཏང་གི་ད་ང་ཚོ་རྩ་བའི་ཆ་ནས་ཕ་སྐད་དང་རྩོམ་རིག་གཉིས་ཀྱི་བར་གྱི་འབྲེལ་བ་དེ་ག་འདྲ་ཅིག་ངོས་འཛིན་དགོས་ན་ཁོ་རང་གི། ད་གང་གི་བཤད་ཤུལ་དེ་ལ་དེ་ཚོ་འབྲེལ་བ་ཡོད་རེད། ཁོ་ག་རེ་ཞིག་ཟེར་ཙམ་པ། ཨ་ཧྥེ་རི་ཁ་གི་རྩོམ་རིག་ཟེར་ཙམ་པ་ཨ་ཧྥེ་རི་ཁ་གི་ཕ་སྐད་ཡང་ན་མ་སྐད་དེ་གཙོ་བོ་བཟུང་བ་རྩོམ་རིག་ཅིག་དགོས་ཡོད་རེད། ཁོ་དང་པོ་དེ་བཤད་ཡོད་རེད། གཉིས་པ་དེ་ལ་ཕ་སྐད་དང་མ་སྐད་དེ་ཡང་མྱི་དབང་ཆ་ཅན་ཤེས་ཡོན་པ་གཅིག་པོ་མ་རེད། ཞིང་པ་དང་མི་སེར་དཀྱུས་མ་གི་ཤེས་བྱ་དང་ཉམས་མྱོང་འཇིག་རྟེན་ལྟ་ཚུལ། ཨ་ཧྥེ་རི་ཁ་གི་ཞིང་པ་དང་མི་མང་དཀྱུས་མ་གི་ཉམས་མྱོང་དང་ཤེས་བྱ་དང་འཇིག་རྟེན་ལྟ་ཚུལ་དེ་གཙོ་སྙིང་ལ་བཟུང་བའི་ཨ་ནི་རྩོམ་རིག་ཅིག་བཤད་དགོས་ཡོད་རེད། དེ་སོང་ཙང་ང་ཚོ་གལ་སྲིད་ཨ་ཧྥེ་རི་ཁ་གི་སྐད་ཡིག་དང་མི་མང་དཀྱུས་མ་དེ་གཙོ་སྙིང་ལ་བཟུང་བའི་རྩོམ་རིག་ཅིག་བཤད་མ་ཐུབ་ན་ཨ་ནི་ཨ་ཧྥེ་རི་ཁ་གི་རྩོམ་རིག་དེ་ལ་ད་བླ་སྲོག་རོ་བ་གི་རྩོམ་རིག་འདྲ་བོ་ཅིག་རེད། དཔེར་ན་ཟིན་གོ་དཔེ་བཞག་དཔེར་ན་ང་ཚོ་གི་ཧྥ་རན་སི་གི་རྩོམ་རིག་ཟེར་དུས་ཙམ་པ། ང་ཚོ་ཧྥ་རན་སི་གི་སྐད་ཡིག་དེ་གཙོ་བོ་བཟུང་བསྡད་དང་ཧྥ་རན་སི་གི་རྩོམ་ཡིག་ལ་ལྟ་གི་རེད་མ་གཏོགས། རྒྱ་ནག་གི་སྐད་ཡིག་གཙོ་བོ་ལ་བཟུང་བསྡད་དང་ཧྥ་རན་སི་གི་རྩོམ་ཡིག་བླངས་ན་ཕལ་ཆེར་ཧྥ་རན་སི་གི་རྩོམ་ཡིག་དེ་ང་ཚོ་བཤད་ཐུབ་གི་མ་རེད། བླངས་ས་ཡང་འགྲོ་གི་མ་རེད། ཁས་ཡང་ལེན་གི་མ་རེད། དཔེ་དེ་བཞིན་ཨ་ཧྥེ་རི་ཁ་གི་རྩོམ་རིག་ཟེར་དུས་ཙམ་ཨ་ཧྥེ་རི་ཁའི་སྐད་ཡིག་དེ་གཙོ་བོ་བཟུང་རྒྱུ་ད་ཤེས་གལ་ཆེ་གི། དེའི་ནང་ནས་ཡང་མི་མང་ཕལ་བ་དང་མི་མང་དཀྱུས་མ་གི་བསམ་བློ་གཏོང་སྟངས་འཇིག་རྟེན་ལྟ་ཚུལ་ཁོ་ཚོ་གི་རྒྱུད་ན་ཡོད་རྒྱུ་གི་ད་ངག་རྒྱུན་ཡིན་ན་ཆོག་གི། ཡིག་རྒྱུན་ཡིན་ན་ཆོག་གི། དེ་གཉིས་ཀ་གི་འདྲེས་བསྡད་ནོ་རྩོམ་རིག་འདི་གཙོ་བོ་འདི་ད་ཤེས་གལ་ཆེ་གི་ཟེར་ནས་འོ་ད་དེ་བཤད་གི་ཡོད། ཁོ་གི་ཨ་ཧྥེ་རི་ཁ་གི་རྩོམ་རིག་དང་ཕ་སྐད་ཀྱི་བར་གྱི་འབྲེལ་བ་དང་གལ་ཆེན་པོ་དེ་བཤད་དུས་ཙམ་པ། ལགས་སོ། དེ་ནས་མཐའ་མ་དེ་ལ་ད་སྤྱིར་བཏང་ང་ཚོ་དཔེ་དེབ་འདི་འདྲ་བོ་ཅིག་ལ་དབང་དེ་ང་རང་ཚོ་ཅིག་བོད་པ་གི་ཀློག་པ་པོ་ཅིག་གི་ངོས་ནས་ཁྱེད་རང་གི་ལྟ་དུས་དཔེ་དེབ་འདིའི་ནང་ལ་ང་རང་ཚོ་ཅིག་བསླབ་བྱ་ལེན་རྒྱུ་གཙོ་བོ་ག་རེ་ག་རེ་འདུག་བསམ་གི་འདུག། ད་དཔེ་ཆ་འདི་ད་འདི་གུ་གེ་ཝ་ཏོང་གོ་གི་Decolonizing the Mind འདི་ལྟ་བུ་མཚོན་པ་ཡིན་ན་ད་ཕལ་ཆེར་བོད་པ་ལ་ཧ་ཅང་གི་འབྲེལ་བ་ཡོད་རེད། དང་པོ་དེ་བོད་དེ་རྒྱ་ནག་གི་མི་སེར་སྤེལ་རིང་ལུགས་འོག་ལ་ཡོད་རེད། འདི་ལ་རྩོད་པ་ཅི་ཡང་ཡོད་མ་རེད། དེ་སོང་ཙང་ང་ཚོ་གི་བོད་ཀྱི་རྩོམ་རིག་ལོ་རྒྱུས་རིག་གཞུང་ཡུལ་སྲོལ་རིན་ཐང་ལྟ་ཚུལ་ག་འདྲ་ཅིག་བཤད་པ་ཡིན་ནའི་བོད་ཀྱི་སྐད་ཡིག་དེ་སྲོག་སྙིང་ལ་འཛིན་རྒྱུ་ཧ་ཅང་གལ་ཆེན་པོ་རེད། བོད་ཀྱི་སྐད་ཡིག་ཟེར་དེ་མེད་པའི་ཉིན་མོ་དེ་ལ་ཕལ་ཆེར་བོད་ཀྱི་བླ་སྲོག་དེ་བོར་བ་དང་ད་གཅིག་པ་རེད། ལྷག་པར་དུ་ང་ཚོ་བོད་ཀྱི་ཁྲོད་ལ་བོད་མི་གི་ཁྲོད་ལ་རྒྱ་ཡིག་དང་དབྱིན་ཇི་མ་གཏོགས་མ་ཤེས་མཁན་མང་ང་ཞིག་ཡོད་རེད། རྒྱ་ཡིག་དང་དབྱིན་ཇིའི་ལམ་ནས་མ་གཏོགས་སོ་སོ་གི་ག་རེ་ཟེར་དགོས་རེད། ད་སོ་སོ་གི་རིག་གནས་ཟེར་ན་རེད། སོ་སོ་གི་ཉམས་མྱོང་འཇིག་རྟེན་ལྟ་ཚུལ་དེ་ཚོ་བཤད་མ་ཐུབ་པ་སྤེལ་མ་ཐུབ་པ་དེ་འདྲ་མང་པོ་ཞིག་དེ་ཚོ་མཚོན་པ་ན་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། ག་རེ་བྱས་ཟེར་ན། རྒྱ་གི་སྐད་ཡིག་དང་དབྱིན་ཇིའི་སྐད་ཡིག་གཉིས་ཆ་མི་སེར་སྤེལ་རིང་ལུགས་ཀྱི་སྐད་ཡིག་རེད། དེ་སོང་ཙང་བོད་ཡིག་མ་ཤེས་པ་ཡིན་ན་ཨ་ནི་ཁྱོད་རང་མི་སེར་སྤེལ་རིང་ལུགས་སྐད་ཡིག་འདི་གཉིས་ཀྱི་ད་བྲན་གཡོག་ཆགས་ཀྱི་ཡོད་རེད། ད་ཁ་བསྡུས་སྐད་ཆ་བཤད་པ་ཡིན་ན། དཔེར་ན་ང་ཚོ་གི་ཅིག་ད་དཔེར་ན་ཟེར་དགོས་ན་ང་ཚོ་གི་བོད་རང་དབང་རང་བཙན་ཅིག་ཐོབ་པའི་དབང་དུ་བཏང་ན་ཡང་བོད་པ་དེ་ཚོ་གི་རྒྱ་ཡིག་དང་དབྱིན་ཡིག་མ་གཏོགས་ཤེས་ཀྱི་མེད་པ་ཡིན་ན། ཨ་ནི་བོད་ཀྱི་རང་དབང་རང་བཙན་ཟེར་ཡ་དེ་ཡང་མང་ཙམ་གྱི་ད་རང་དབང་རང་བཙན་ཆགས་འགྲོ་གི་རེད། ག་རེ་བྱས་ལབ་ན་བོད་པ་དེ་ཚོ་ད་ལྟ་ཡང་མི་སེར་སྤེལ་རིང་གི་བཀག་རྒྱ་དང་དེ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། ག་ནི་ཁྱོད་སྐད་ཡིག་གཞན་དག་ཅིག་སོ་སོ་ལ་བཙན་འཛུལ་བྱེད་མཁན་ཡང་ན་སོ་སོ་ལ་དབང་སྒྱུར་བྱེད་མཁན་དེ་གི་སྐད་ཡིག་གི་བྲན་གཡོག་ཆགས་བསྡད་ཡོད་རེད་བ། དེ་སོང་ཙང་དེ་གཅིག་རེད། གཉིས་པ་དེ་ང་ད་མཐའ་མ་དེ་ངས་ཞུ་འདོད་པ་ཅིག་བོད་པ་གི་ཁྲོད་ལ་རྒྱ་ཡིག་དང་དབྱིན་ཇི་དེ་ཚོ་ཤེས་མཁན་དེ་གི་ཤེས་ཡོན་སློབ་སྦྱོང་རྒྱུ་དེ་ཚོ་གིས་བོད་ཡིག་ཤེས་མཁན་དང་སོ་སོའི་སྐད་ཡིག་ལ་མཐོང་ཆུང་དང་ཁྱད་གསོད་དང་སྣང་མེད་བྱེད་ཡ་དེ་ཧ་ཅང་གི་གོམས་གཤིས་ངན་པ་རེད། འདི་མི་སེར་སྤེལ་རིང་ལུགས་ཀྱི་གོམས་གཤིས་རེད། ད་དྲང་པོ་ཞུས་ན་མི་སེར་སྤེལ་རིང་ལུགས་ཀྱི་ཤུགས་རྐྱེན་ངན་པ་རེད་དེ། དེ་སོང་ཙང་གོམས་གཤིས་ངན་པ་དང་ཤུགས་རྐྱེན་ངན་པ་རིགས་དེ་དོར་དགོས་རེད། མདོར་ན་ད་གང་ལྟར་བོད་དང་བོད་མི་ཟེར་ཡ་འདིའི་སྐོར་ལ་ང་ཚོས་སྐད་ཆ་བཤད་དུས་ཙམ་པ། བོད་ཀྱི་སྐད་ཡིག་དེ་སྲོག་སྙིང་ལ་འཛིན་དགོས་པ་དེ་ད་ཧ་ཅང་གལ་ཆེན་པོ་རེད། ལགས་སོ། དེ་ནས་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱི་བགྲོ་གླེང་དེ་རིང་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཀྱིས་ང་དང་མཉམ་དུ་མི་སེར་སྤེལ་ཡུལ་ལས་སྒྲོལ་བའི་འདུ་ཤེས་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་མི་རི་ཀའི་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོའི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ།